དེ་གི་དེ། ཕྱུ་པ་ཅིག་བཀྲུས་ན་ཡང་སྐྱིད་པོ་ཡོད་ས་རེད། དེ་འདྲ་བ་ཞིག་འདུག་ཡག་པོ་ཨ་འདུག་ཡག་པོ་ཨ་འདུག་ཏུམ་ཏུམ་ཏུམ་ཟེར། འདི་ཡག་པོ་ཡོད་ན་ང་རང་གི་ཉོ་རྒྱུ་ཡིན། ལེན་པོ་འདུག་གི། དེ་ང་ཉོ་ཨ། དེ་རིང་ན་འདི་ན་ངོ་མ་གནམ་གཤིས་ཧ་ཅང་གྲང་མོ་འདུག་ཆར་པ་ཟིམ་ཟིམ་ཞིག་འབབ་འདུག་ང་རང་གི་གོས་མཐུག་པོ་ཞིག་གྱོན་ཡོང་ཤག་ད་རུང་འཁྱག་མོ་འདྲ་འདུག་ཁྱེད་ཚོ་བཞུགས་ས་ལ་གནམ་གཤིས་ཅི་འདྲ་འདུག་དེ་ན་དེ་རིང་ན་ངས་ཁྱེད་རྣམ་པ་ལ་ཁྲིན་ཏུའུ་གྲོང་ཁྱེར་ནས་འདི་ནས་གྱོན་ཆས་ཇུས་འགོད་བྱེད་མཁན་གྱི་བོད་པ་བུ་མོ་ཞིག་ངོ་སྤྲོད་བྱ་རྒྱུ་ཡིན། དེ་བུ་རེད་དམ་བུ་མོ་རེད། ཁོ་བུ་མོ་གཉིས་ཀ་གོན་ཆོག་འདུག་ཁོ་གི་བཟོ་ལྟ་དེ་མ་དེ་འདྲའི་མ་ཚ་སྐྱོ་སོང་ཙང་དཔུང་པ་དེ་ཆེ་ཆུང་དེ་ཁྱད་པར་ཞེ་དྲག་འགྲོ་མི་འདུག་ཞྭ་མོ་ཡོད་རྒྱུ་དེ་ཕྱི་རྒྱལ་ཕྱོགས་ལ་ཡོད་རྒྱུ་བོད་པ་དང་ཡང་ཕྱི་རྒྱལ་མི་དེ་འདྲ་འདུག་ཁོ་ཚོ་དེ་དཔེ་དགའ་པོ་བྱེད་འདུག་ཚོས་གཞི་དང་ཁོ་གི་བཟོ་ལྟ་དེ་ཚོ་ཡང་དགའ་པོ་ཞིག་འདི་འདྲ་ཅིག་ཡིན་ས། ཨོ་དེ་ནི་དགུན་ཁ་ཡིན་དུས་དེ་འདྲ་ཡིན་ན་དགའ་རྒྱུ་རེད། རེད། དེ་ཏག་ཏག་ཁོ་རང་ཆེ་ཆུང་འདུག་ཨ། འདི་དཀའ་ངལ་མང་པོ་བྱེད་འདུག་ཨ། དུས་ཚོད་བྱེད་ཚོད་ཉུང་ཉུང་རུ་བྱེད། རེད་རེད་རེད། ཡག་པོ་ཨ་འདུག་འདི་ཡག་པོ་ཡོད་ན་ང་རང་གི་ཉོ་རྒྱུ་ཡིན། ལེན་པོ་འདུག་གི། དེ་ང་ཉོ་ཨ། བཀྲ་ཤིས་ལྷ་མོ་ཡིས་ཇུས་འགོད་བྱས་པའི་གྱོན་ཆས་མཐོང་ཐེངས་རེ་ལ་གཞན་དང་མི་མཐུན་པའི་ཚོར་སྣང་ཞིག་སྟེར་བྱུང་། བོད་ཀྱི་ཁྱད་ཆོས་འབུར་དུ་ཐོན་པའི་གྱོན་ཆས་དེ་འདི་གནའ་དེང་ཟུང་འབྲེལ་གྱི་མཛེས་པ་རིས་སུ་ཕབ་ཅིང་། ཕར་བལྟས་ན་བབ་ཆགས་ཤིང་གྲ་དག་པ་དང་ཤུགས་ཆེ་ལ་སྤུས་ལེགས་པའི་ཁྱད་ཆོས་ཀུན་ཏུ་འཛོམས་པས་མཛེས་ཤོས་པར་དགའ་སྣང་སྟེར་ཐུབ། དེ་འདྲ་རེད། དུག་ལོག་གོན་རྒྱུ་ན་ང་ཚོ་གྱོན་པ་ཙམ་གྱིས་མིན་པ་ར། གྱོན་ནས་ཡང་ཁོ་རང་གི་སྒང་ལ་ལུས་རྒྱུ་འགྲོ་དེ་འདྲའི་ན་ངེད་ཀྱིས་ཡག་པོ་འགྲོ་མཐོང་གི་འདུག་བསམ་གྱི་འདུག་སོ་སོ་ལུང་པ་འདྲ་མི་འདྲ་གི་རིག་གཞུང་དེ་ཕ་མི་གཞན་པ་ལ་ངོ་སྤྲོད་བྱེད་ལ་ལམ་ཁ་འདྲ་མི་འདྲ་ཡོད་རེད་བ། གྱོན་ཆས་ལས་དེ་ནང་གི་ལམ་ཁ་གཅིག་རེད་བསམ་གྱི་འདུག་དེ་ག་དུས་ཀྱི་སྐོར་རེད། ཕྱི་ལོ་1930ནང་གི་དེ་འདྲའི་སྐུ་དྲག་གི་དེ་འདྲའི་གི་སྐྱེ་དམན་རེད། ཁོ་ཚོ་དབྱར་ཁ་ལ་དེ་འདྲའི་གླིང་ག་བཏང་དུས་དུག་ལོག་དེ་འདྲའི་གྱོན། གུར་དེ་འདྲ་སྤུ་བྱས་ནས་བསྡད་ཀྱི་འདུག་ཨ། རེད་རེད་རེད་རེད། འོ་འདི་འདྲ་རེད་གི་ལ། དེ་དུས་ཀྱི་གོས་དེ་ངོ་མ་མདོག་ཁ་ཡག་པོ་སྤྲང་མོ་རེད་ད། རེད་རེད། ང་རང་སྤྱིར་བཏང་གི་སྒེར་གྱི་ཡིན་ན་ཡང་ང་རང་ཚོ་གི་ད་སྔོན་མ་གི་རིག་གཞུང་དེ་འདྲ་ལ་དཔེ་དགའ་མོས་ཆེན་པོ་ཡོད། རྙིང་པ་གི་བཟོ་ལྟ་དེ་འདྲ་མེད་པ་ཅིག་ཡང་ཁོ་རང་གི་གསར་པ་སྒང་ལ་དེ་འདྲ་བླུགས་ཐུབ་བྱས་ནི། ག་རེ་ཟེར་ལུང་པ་འདྲ་མི་འདྲ་མི་གི་དེ་འདྲའི་གོན་ཐུབ་ཡས་ཀྱི་དེ་འདྲའི་འཆར་གཞི་ཅིག་ཡོད། རེད་རེད་རེད་རེད། དེ་ཚོ་ཚང་མ་ཡང་ཁྱེད་རང་གི་བཀྲ་ཤིས་ལྷ་མོ་མཐོ་འབྲིང་མཐར་ཕྱིན་རྗེས་རྒྱ་གར་དུ་སོང་ནས་གྱོན་ཆས་ཇུས་འགོད་ཆེད་ལས་སྐོར་ལ་སློབ་གཉེར་བྱས་པ་རེད། སློབ་མཐར་ཕྱིན་རྗེས་ཕྱིར་རྒྱལ་ནང་དུ་ལོག་ནས་ལས་སྒྲུབ་ཁང་དུ་བཙུགས་པ་རེད། འདི་ནི་མོ་ཡི་རེ་བའི་གོམ་པ་དང་པོ་སྤོ་ས་དེ་རེད། ཚུར་ལོག་སླེབས་ཚར་བྱས་ས་ཆ་གསར་པ་ད་ཆུང་དུས་ནས་ཕར་འགྲོ་འགྲོ་ར་བ་གི་ཨ་ནི་རྒྱ་ཡིག་དེ་རྒྱ་སྐད་བྱས་དེ་ཚང་མ་ད་སྒང་ལ་དཀའ་ངལ་རུ་འཕྲད། ང་ཚོ་དང་པོ་འདི་ལ་སྒོ་ཕྱེ་དུས་ནང་ལོགས་ལས་ཀ་བྱེད་ས་དེ་བསྡད་ས་གི་ནང་ལོགས་སོང་ཙང་ཨ་ནི་མི་མང་པོ་ཅིག་ས་ཆ་ནས་རྙེད་དཀའ་ལས་ཁག་པོ་འདུག་2018ལ་ཨ་ནི་ང་ཚོ་ལྷ་ས་ལ་ཨ་ནི་ཁང་པ་ཆུང་ཆུང་ཞིག་རག་སོང་། ཨ་ནི་དེ་ལ་ཚོང་ཁང་ཞིག་བཙུགས་རེད། ཨ་ལྷ་ས་ལ་ཡང་ཚོང་ཁང་ཡོད་བ། དེ་ནི་ཁྱེད་རང་ཡང་ཚོང་ལས་ཀྱི་ཐད་ནས་བཤད་ན་ཡར་རྒྱས་ཆེན་པོ་ཡོད་ཚ་ལོ་ལྔ་དྲུག་གི་ནང་ད། འདུག་འདུག་འདུག་གི། རེད་རེད་རེད་རེད། ད་ལྟ་མོ་ཡི་ཁྱད་ཆོས་འབུར་དུ་ཐོན་པའི་ཇུས་འགོད་དེ་དག་ལ་ཚོང་ར་ནས་དགའ་བསུ་ཆེན་པོ་ཐོབ་ཅིང་། མཐོ་སྒང་དུ་བོད་ཆས་སྤྲོས་སྟངས་མི་འདྲ་བ་འདི་གྱོན་མཁན་ཧ་ཅང་མང་པོ་ཡོད། ཐབས་ཤེས་བྱས། དཔེ་ཆ་བཞག་ན་ང་ཚོ་འབྲིང་པ་དང་པ་ཏྲ་ཡིན་ན་རེད། བོད་ཀྱི་ཁང་པ་དང་དེ་ཚོ་ཐང་ག་དེ་ཚོ་ནང་མང་པོ་བེད་སྤྱོད་བྱེད་བསྡད་རེད་བ། རེད་རེད་རེད། དེའི་རི་མོ་དེ་མ་དེ་འཚོ་བ་ལེན་བྱས་དུག་ལོག་ག་འདྲ་སྙིང་རྗེ་མོ་དེ་བྱས་ནས། རེ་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 མ། དེ་རེད། རེད། ཐོན་པ་འདི་ཚོ་ཡང་དེ་འདྲའི་གཅིག་པུ་མེད་པ་ཞིག་ཡང་འདི་ཡང་སྣ་ཁ་འདྲ་མི་འདྲ་མཉམ་དུ་ཕར་ཚུར་ཐོན་ཡས་ཀྱི་ཐབས་ཤེས་བྱས། ཨ་ནི་མཐའ་མ་མཐའ་མཇུག་དེ་ལ་ནི་ཡང་རི་མོ་དེ་འདྲ་མང་པོ་རག་སོང་། ཨོ་འདི་ཚོ་ཚང་མ་འདི་ད་ རེད། རྒྱུ་ཆ་དེ་ནས་ཡོང་རེད། རང་པ་ཏྲ་དང་ཨ་ནི་སྤྲིན་པ་དང་དེ་ཚོ་གི་བརྒྱུད་ནས་ད་དེ་འདྲའི་འཚོ་བ་ལེན་བཞག་པ་དེ་འདྲ་རེད་བ། དེ་ཡག་པོ་འདུག་ངོ་མ་ཡག་པོ་འདུག་དེ་ཁོ་རང་གི་ད་དེ་རི་མོ་ཡིན་ན་འདྲ། ཚོན་སྒྲིག་སྟངས་ཡིན་ན་འདྲ་ངོ་མ་མི་རྣམས་དུ་ད་ཡིད་དུ་འོང་བ་ཟིག་ཆོག་ད། རེད། དེ་ནི་འོས་ཤིང་འཚམས་པ་འདི་འདྲ་གི་སྙིང་རྗེ་མོ་འདི་འདྲ་ཞིག་ཡིན་ནོ་བཤད་དེ། ད་བོད་པའི་གི་ཁྱད་ཆོས་ནི་ཡོང་ར་བ། ཡིན་ནའི་དེ་དུག་ལོག་དེ་སུ་ལ་གོན་ལ་ནས་གོན་ཐུབ་རེད། རེད་རེད་རེད་རེད། དེ་རེད། དཔེར་ན་དེ་བུ་གུ་དེ་ཡང་འདྲ་འདྲ་རེད། བཀྲ་ཤིས་ལྷ་མོ་ཡིས་ཇུས་འགོད་བྱས་པའི་བརྩམས་ཆོས་ཁྲོད་དུ་སྲོལ་རྒྱུན་གྱི་རིག་གནས་རྒྱུ་ཆ་འདི་དག་ལ་གསོན་ཤུགས་གསར་པ་ཞིག་མངོན་ཡོད་པས། ངས་སེམས་གཏིང་ནས་མོ་ལ་དོ་སྣང་བྱེད་འདོད། ངས་བསམ་ན། འདི་ནི་གཞོན་སྐྱེས་ཚོ་ཡིས་རིག་གནས་འཛིན་སྐྱོང་སྤེལ་གསུམ་བྱེད་པའི་ཐབས་ལམ་གཞན་ཞིག་རེད་སྙམ། ཡར་རྒྱས་ལ་མཐའ་མེད་ལབ་ཡོད་ར། ཉི་མ་རྟག་པར་དུ་ཡར་རྒྱས་ཏོག་ཙམ་འགྲོ་བསྡད་དེ་ཚང་མ་སོ་སོ་གི་བདེ་སྐྱིད་ཡིན་བསམ་གྱི་འདུག་རེད་རེད་རེད།